དེ་ཡིན་དུས་ཙམ་པ་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། ཅིག་མི་ཁྱིམ་པ་དང་དགེ་འདུན་པའི་བར་ལ་འབྲེལ་བ་དེ་གཏིང་ཟབ་པོ་དཔེ་རེད་རེད་བ། རེད་རེད་རེད། ཡིན་པ་ཡིན་ནའི་ལས་ཡང་ད་རེས་ངེས་ཡང་ཅིག་དགེ་འདུན་གྱི་གྲྭ་བཙུན། རེད་རེད་རེད། ཡང་ཅིག་ལས་ཀ་འདྲ་མ་འདྲ་བྱེད། རེད་རེད་རེད་རེད། ད་ག་ནང་བཞིན་ད་དེ་འདྲས་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་ཡང་ཅིག་གླེང་མོལ་ཅིག་ཡོང་བསྡད་ཡོད། རེད་རེད་རེད་ལ། ད་འདི་ལབ་དུས་འདི་ཚོའི་སྒང་ལ་ཡང་ཁྱིམ་པ་ཚོ་གི་བསམ་བློ་བཏང་ཕྱོགས་ག་འདྲས་དགོས་ཀྱི་ཡོད་རེད། ད་ག་ནང་བཞིན་དགེ་འདུན་ཅིག་ཡིན་པའི་ཆ་ནས་འགན་ག་རེ་ལེན་དགོས་ཀྱི་ཡོད་རེད། ད་དེ་ཕྱོགས་གཉིས་ཀ་ནས་འགན་འཁུར་དགོས་ཅིག་དང་འཁྱེར་ན་ནི་ཡག་པོ་ཡོད་རེད་བསམ་གྱི་ཡོད་རེད་བ། ཨ་ནི་ཕལ་ཆེར་དེ་གའི་གྲྭ་ཆས་གྱོན་མཁན་དེ་ང་གྲྭ་པ་ཅིག་ཡིན། ངེད་ཀྱིས་དེ་འདྲ་བྱས་ན་རུང་གི་མ་རེད་ཟེར་མཁན་གྱི་སོ་སོ་ལ་ནི་བསམ་བློ་འཁོར་ཡ་དེ་གཙོ་བོ་རེད་བསམ་གྱི་ཡོད། ཨ་ནི་ད་ཁྱིམ་པ་ཅིག་གི་ཡིན་ན་ཡང་ད་གྲྭ་པ་དེ་འདྲ་འདྲ་བོ་མཐོང་ཡོང་དུས་ཙམ་པ་ལ་ངེད་ཀྱིས་ག་རེ་ཟེར་དགོས་རེད། གྲྭ་པ་འདི་ལ་གུས་ཞབས་བྱེད་ཀྱི་མེད། གཙོ་བོ་དེ་གྲྭ་ཆས་འདི་ལ་གུས་ཞབས་བྱེད་ཀྱི་ཡོད། གྲྭ་ཆས་འདི་གྱོན་བཞག་པའི་གི་ཨ་ནི་གྲྭ་པ་ད་གཙོ་བོ་དེ་དགེ་འདུན་ལ་གུས་ཞབས་བྱེད་ཀྱི་ཡོད་བྱས་ནས་དེ་ཀུན་སློང་དེ་འཁྱེར་བ་ཡིན་ན་ཡག་པོ་རེད་བསམ་གྱི་ཡོད། ད་མི་ལ་ད་སྐྱོན་མེད་མཁན་ཡོད་མ་རེད། ད་སངས་མ་རྒྱས་བར་དུ་ལ་ང་ཚོ་སྐྱོན་ཡོད་རེད། གྲྭ་པ་གཅིག་རྡོ་གཉིས་ནས་སོ་སོ་སྡིག་པ་བསགས་འགྲོ་གི་རེད་བ། དེ་ལ་ཨ་ཙེ་ཁོ་ཚོ་གཅིག་ཨ་ཙེ་ཁོ་ཨུ་ཚུགས་བརྒྱབ་ནས་བསྡད་ཀྱི་འདུག་ཨ་ཟེར་ཡག་པོ་འདུག་གང་ལྟར་ཀྱང་ག་ཚོད་ཐུབ་ཐུབ་ཀྱིས་ཀུན་སློང་ཡག་པོ་ཅིག་འཁྱེར་ནས་འགྲོ་བ་ཡིན་ན། ཨ་ནི་གང་ལྟར་ཀྱང་ཨ་ནི་དཔེ་ཡག་པོ་ཆགས་ཀྱི་རེད་བསམ་གྱི་ཡོད། ཨ་ནི་འདི་མཉམ་དུ་ལ་ཨ་ཙི་སྤྱི་ཚོགས་ཆེན་པོ་རེད། ད་འདི་ན་མི་ངན་རེ་ཟུང་ཞིག་ཡོད་ཀྱི་རེད། ཡིན་ནའི་བྱུང་ན་ཁོ་ཡིན་ན་ཡག་པོ་ཅིག་འགྲོ་ཐུབ་ན་ཡག་པོ་འདུག་ལབ་མཁན་གྱི་ད་འདི་འདྲའི་འདྲ་བོ་ཅིག་མ་གཏོགས། ཨ་ནི་ཁོ་འདི་འདྲའི་འདི་འདྲའི་ཅིག་གང་ལྟར་ཀྱང་སྡུག་ག་ཅིག་ཡོད་པ་ཡིན་ན་ནི་ཁོ་ནམ་ཞིག་གི་ཚེ་ན་ཁོ་སྡུག་ག་དེ་ཁོ་རང་བཞིན་གྱིས་ཐོན་ཡོང་གི་རེད་བསམ་གྱི་ཡོད། ད་ང་ཚོ་གི་ར་བདེན་པ་དེ་ག་དུས་ཡིན་ན་ཡང་ད་བསླུ་བ་མེད་པ་རེད་ལབ་ཡ་ཅིག་ཡོད་རེད་བ། ག་ཚོད་འདུག་ཙམ་པ་ཉི་མ་གཅིག་ཁོ་གཅིག་གི་ཕྱི་ལོགས་ཐོན་འགྲོ་གི་རེད་ར། དེ་ཡིན་དུས་ཙམ་པ་ལ་ནི་གཙོ་བོ་ད་རེད། གཙོ་བོ་ད་འཇིག་རྟེན་པ་དང་ཨ་ནི་ག་རེ་ཟེར་རབ་ཏུ་བྱུང་བ་ལ་ནི་མི་འདུག་ཁྱིམ་པ་དང་གྲོང་ག་རེ་ཟེར་དགོས་རེད། གྲོང་པ་དང་ཨ་ནི་གྲྭ་ཚང་གི་བར་ལ་གཅིག་གིས་གཅིག་ལ་ལྟ་སྟངས་ཡག་པོ་བྱས། ཨ་ནི་ཁོས་དེ་ད་ལྟ་ཙམ་མ་རེད། སྔར་ནས་སངས་རྒྱས་ཞལ་བཞུགས་པའི་སྐབས་སུ་ཡིན་ན་ཡང་ང་ཚོ་གི་དྲུག་སྡེ་ལ་སོགས་པ་ད་ཁོང་རྣམ་པ་ཚོ་ལ་བརྟེན་ནས་ཨ་ནི་དགེ་འདུན་གྱི་ད་ཁྲིམས་དེ་ཚོ་དམ་རུ་དམ་རུ་ད་དེ་འདྲ་བཞིན་འགྲོ་བ་རེད། ད་ཁ་ཤས་ད་ག་རེ་ཟེར་དགོས་རེད། ཤམ་ཐབས་དཔེ་མ་སྲིད་ཀྱི་སྒང་ལ་དཔེ་མ་སྲིད་ཀྱི་ཐུང་ཐུང་དེ་འདྲས་གྱོན། ཁ་ཤས་ཀྱི་དཔེ་རིང་པོ་ཆུ་ཕག་ནང་བཞིན་ཅིག་གྱོན། ད་དེ་འདྲས་བྱས་འདི་བྱས་ཆོག་མ་རེད། གཉིས་བྱས་ཆོག་མ་རེད། དེ་འདྲས་དེ་འདྲས་བྱས་ནས་ད་གཙོ་བོ་གཅིག་གི་སངས་རྒྱས་ཀྱི་ཡིན་ནའི་དེའི་ཚེ་དེའི་དུས་ན་ད། གྲོང་པ་དེ་ཚོ་གི་མི་གིས་ག་རེ་ལབ་དགོས་འདི་གི་གནས་བབ་ལ་གཙོ་བོ་གཞིར་བཞག་པའི་ཐོག་ནས་ཨ་ནི་ཁྲིམས་འདི་འདྲས་ཅིག་སྒྲིག་གནང་བ་རེད། གཙོ་བོ་ཅིག་ང་ཚོ་འདི་ལ་སངས་རྒྱས་ཀྱི་ཁྲིམས་འདི་ལ་ཁྲིམས་རྣམ་པ་གཉིས་ཡོད་རེད་བ། སྡིག་པ་འདི་ལ་ཡིན་ན། རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་གསུང་གི་རེད། ད་དེ་ཡིན་དུས་རང་བཞིན་གྱི་ཁ་ན་མ་ཐོ་བ་ལ་ཡིན་ཙང་དཔེ་བཞག་ན་ང་ཚོ་གི་སྲོག་གཅོད་པ་དང་ཨ་ནི་ག་རེ་ཟེར་དགོས་རེད། རྫུན་བཤད་པ་དང་ད་འདི་ལ་སོགས་པ་འདི་ཚོ་རང་བཞིན་ཁྱོད་རང་བྱས་པ་ཙམ་གྱིས་དེ་ག་རང་སྡིག་པ་རེད། གཅིག་དེ་ག་རེ་ཟེར་ན་སངས་རྒྱས་ཀྱིས་གསུངས་བཞག་ཡིན་ཙང་པ་འདི་གི་བཀའ་དང་འགལ་བའི་ནི་བཅས་པ་བྱས་བཞག་པ་འདི་འགལ་བའི་རྒྱུ་མཚན་གྱིས་ཁྱོད་རང་ཁྲིམས་ཕོག་དང་། དཔེ་བཞག་ན་རྒྱལ་ཁབ་ཅིག་ལ་བྱེད་ཆོག་ཡས་ཀྱི་ཁྲིམས་འདི་རྒྱལ་ཁབ་གཞན་དག་ལ་ཡང་བྱེད་ཆོག་གི་མ་རེད། འདི་མ་ཆོག་ས་འདི་ལ་འགྲོ་ནས་ཁྱོད་རང་བྱས་ན་འདི་ཁྱོད་རང་ཁྲིམས་ཕོག་གི་རེད། ག་རེ་ཟེར་ན་རྒྱལ་ཁབ་འདི་གི་ཁྲིམས་ཀྱི་འོག་ནས་ཁྱོད་རང་ཁྲིམས་ཕོག་རེད་མ་གཏོགས་འདི་ལ་སོ་སོའི་རྒྱལ་ཁབ་ལ་ཁྲིམས་ཡོད་མ་རེད་བ། འོ་དེ་ཡིན་ཙང་ལ་སོ་སོའི་རྒྱལ་ཁབ་འོ་འདི་འདྲའི་འགྲོ་གི་ཅིག་ཆགས་དགོས་རེད། རང་བཞིན་ཁ་ནས་འོ། ད་དེ་རིང་ང་ཚོ་དྲི་བ་དྲིས་ལན་འདིའི་ནང་ལོགས་ལ་དམིགས་ཡུལ་གཙོ་བོ་འགྲོ་དེ་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན་ཅིག་དགེ་འདུན་པ་ཚད་དང་ལྡན་པ་ཅིག་ལབ་དུས་ཙམ་པ་ཡ་ག་འདྲས་ཅིག་ལ་གོ་གི་ཡོད་ན། ད་འདི་ག་ལ་ང་ཚོ་འགྲོ་ཡ་བྱེད། འདི་མ་འགྲོ་སྔོན་ལ་ཡ་འདི་སྔོན་ལ་ཡ་ཨ་ནི། རྒན་གྱིས་ངོ་སྤྲོད་མདོར་བསྡུས་ཤིག་གནང་ན། འོ་ལགས་སོ། ཨ་ནི་ཐོག་མ་དེ་ལ་ཨ་ནི་ཁྱེད་ཀྱི་བརྙན་འཕྲིན་བོད་པའི་གཏམ་རྒྱུད་རེད་བ་ལ། འོ་འདི་གི་ཨ་ནི་གཟིགས་མོ་བ་ཡོངས་སུ་རྫོགས་པ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་འདི་དང་འབྲེལ་ནས་ད་ང་རང་གི་ངོ་སྤྲོད་མདོར་བསྡུས་ཤིག་ཞུ་བ་ཡིན་ན། ཨ་ནི་ངའི་ཕ་ཡུལ། ངའི་པཱ་ལགས་ཀྱི་ཕ་ཡུལ་དེ་ཨ་ནི་ཨ་མདོ་རྨ་ལྷོ་སོག་རྫོང་འདི་ཆགས་བསྡད་ཡོད། ཨ་ནི་པཱ་ལགས་བོད་ནས་སྔོན་བལ་ཡུལ་ནང་ཕེབས་བཞག་འདི་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ངའི་ཨ་མ་དེ་ཨ་ནི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ཡོད་པའི་ཡོལ་མོ་ཟེར་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ངའི་སྐྱེས་ས་དེ་བལ་ཡུལ། བལ་ཡུལ་ནེ་པཱལ། བྱ་རུང་ཁ་ཤོར་བོ་དྷ། བོ་དྷ་གི་འགྲམ་དེ་བ་ཉེ་འདབས་དེ་ན་ཆགས་བསྡད་ཡོད། ཨ་ནི་ཆུང་དུས་ལོ་9། 2001་གི་ལོ་ནས་ཨ་ནི་གྲྭ་པ་བཟོས་བྱས། ཨ་ནི་ད་2025་གི་བར་དེ་ན་ད་ད་ལྟ་དེ་འདྲའི་བྱས་ནས་བསྡད་བསྡད་ཡོད། ཨ་ནི་ད་2023་གི་ལོ་ལ་ཨ་ནི་གང་ལྟར་ཀྱང་ད་དགོན་པའི་གི་ད་སློབ་གྲྭ་རེད། ཨ་ནི་གང་ལྟར་ཀྱང་བཤད་གྲྭ་རེད། ད་དགེ་རྒན་བྱེད་ཡ་ཡོངས་སུ་རྫོགས་པ་ཚར་ནས་ད་མཁན་པོ་བར་དུ་ལས་ཀ་དེ་ཆ་ཚང་ཚར་བ་རེད་ཞུ་ཡ་ཡིན་རོ། ལགས་ལགས། འོ་འདི་དེ་ངོ་སྤྲོད་མདོར་བསྡུས་ཡིན། ད་འདི་འདི་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད་ཅིག་སྔོན་མ་ཡིན་ན་ང་ཚོ་བོད་ལ་ལུགས་སྲོལ་འདི་ནང་ལོགས་ཅིག་སྤུ་གུ་གསུམ་པ་འདི་ཅིག་དགོན་པར་བཏང་ཡ་ད་དེ་འདྲ་རེད་ལགས། ལུགས་སྲོལ་བྱས། ད་འདི་ཕྱིས་སུ་ཨ་ནི་རྦད་དེ་ཉུང་རུ་ཕྱིན་པ་བྱས་རོ། ད་ཡིན་མིན་ནས་ད་ལྟའི་ཆ་ལ་ཡ་ཅིག་དམིགས་བསལ་གྱི་ལོ་རྒན་ཡིན་པ་ཡིན་ན་ལོ་9་ནས་འདུག་ཨ་ནི་རེད་རེད། དགེ་འདུན་པ་བྱས། སོ་འདི་ལབ་དུས་ཙམ་པ་ཡ་དྲི་བ་འདི་འདི་རེད་ཤག་ག་རེ། ཅིག་ལོ་ཆུང་ཆུང་ག་ནས་དགེ་འདུན་པ་བྱས་འབྱོར་བ། དེ་རྒན་གྱི་བསམ་ཚུལ་ལ་ཅིག་ཚད་དང་ལྡན་པ་ཅིག་མཐོང་གི་ཡོད་ན། ཆུང་དུས་ནས་གྲྭ་པ་བཟོ་ཡ་དེ་ངས་བསམ་ན་ཡག་པོ་རེད་བསམ་གྱི་ཡོད་རེད་བ། ཨ་ནི་ཕྱོགས་གཅིག་ནས་ང་ཚོ་གི་བོད་པའི་ཆོས་རེད། རིག་གཞུང་རེད། ཨོ་དེ་ཚོ་མང་པོ་ཅིག་སོ་སོ་གི་རག་ཐུབ་ཀྱི་ཡོད་རེད། ཉམས་མྱོང་བསགས་ཐུབ་ཀྱི་ཡོད་རེད། སློབ་སྦྱོང་རག་གི་ཡོད་རེད་བ། ཨ་ནི་ཡིན་ན་ཡང་ད་དགོན་པའི་གྲྭ་ཚང་ནང་ལོགས་ལ་དེ་མ་ཟད་པའི་ད་དེང་སང་ད་དུང་དགོན་པ་ལ་ཡང་ཆ་རྐྱེན་ཡག་རུ་བཏང་བའི་ཐོག་ནས་དེང་སང་ང་ཚོ་གི་ད་ནང་པའི་ཆོས་ཙམ་མ་ཡིན་པ་བྱས་དེང་དུས་ཀྱི་སློབ་སྦྱོང་ད་འདི་གཉིས་ཟུང་དུ་འབྲེལ་ནས་འགྲོ་ཐུབ་པ་ཡིན་ན་ད་གང་ལྟར་ཀྱང་དགེ་མཚན་ཆེ་བ་ཅིག་མ་གཏོགས་སྐྱོན་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་དགོན་པ་གྲྭ་ཚང་འདི་ནང་ན་ད་དེང་སང་ག་རེ་ཡོད་ལབ་ན། ནང་ཆོས་ཀྱི་སློབ་སྦྱོང་འདི་ཡོད་ཡོད་ཁ་བྱས། ཨ་ནི་ཁྱད་པར་དུ་སོ་སོ་གི་ཆོས་བརྒྱུད་ག་རེ་ཡིན་པ་ཆོས་བརྒྱུད་རང་གི་སྟེང་ནས་ཨ་ནི་ག་རེ་ཟེར་དགོས་རེད། ཆོ་ག་ཕྱག་ལེན་གྱི་ཉམས་ལེན་ག་རེ་བྱེད་ཡ་ཡོད་པ་དང་ཡོད་ར། ད་ང་ཚོ་གི་ག་རེ་ཟེར་དགོས་རེད། གཏོར་མ་བཅའ་ཡ་འདྲ་བོ་དང་རྒྱ་གླིང་སྤུ་ཡ་སོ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 ་གི་ཡང་ག་རེ་ཟེར་དགོས་ཐུན་མོང་མ་ཡིན་པའི་ཆོས་བརྒྱུད་རང་གི་ཐུན་མོང་མ་ཡིན་པའི་གི་ཕྱག་བཞེས་དེ་རྒྱལ་བ་གོང་མའི་གི་ཕྱག་བཞེས་དེ་འདྲ་ཡོད་དུས་དགོས་རེད། དེ་ཚོ་ལ་ཡང་ཅིག་སློབ་སྦྱོང་བྱེད་ཡ་དེ་ཚོ་ཡོད་རེད། དེ་དང་མཉམ་དུ་ལ། ད་དེང་རབས་ཀྱི་སློབ་སྦྱོང་འདི་མཉམ་དུ་འགྲོ་ཐུབ་ཡ། མཉམ་དུ་ལ་ནི་ཁོང་རྣམ་པ་ཚོ་སློབ་སྦྱོང་བྱས་ནས་མ་འོངས་པ་ད་ཅིག་གི་ག་རེ་ཟེར་དགེ་འདུན་ལ་མི་ཚེ་གང་ཅིག་གྲྭ་པ་བཞུགས་ན་རེད་མ་བཞུགས་ན་ཡང་རེད། གང་ལྟར་ཀྱང་ཁོ་ལོ་20་གང་ལྟར་ཀྱང་དགོན་པ་སློབ་གྲྭ་འདི་ཚར་བཤད་གྲྭ་འདི་ཚར་འདི་ཡིན་ཙང་ཁོ་རང་ལ་སློབ་སྦྱོང་ཡང་འཁྱེར་ཡ་ཡོད་པ་ལ་མཉམ་དུ་ལ་ཨ་ནི་ལག་ཁྱེར་ཡག་པོ་ཅིག་འཁྱེར་ཡ་ཡོད་པ་དེ་དགོས་ཡ་དེ་ངས་ཡག་པོ་འདྲ་བོ་མཐོང་གི་ཡོད་ར། དེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་གང་ལྟར་ཀྱང་ཁོ་མི་ཡག་པོ་བཟོ་ཡ་ལ་ང་ཚོ་གི་འབད་བརྩོན་བྱེད་དགོས་རེད་མ་གཏོགས་གཅིག་གིས་ཁོ་གྲྭ་པ་བཟོ་ཡ་ལ་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རེད་བསམ་གྱི་མེད། ངས་ད་ལྟ་དགོན་པ་གྲྭ་ཚང་ལ་བཏང་ཡ་དེ་ཡག་པོ་འདུག་ཞུ་ཡ་དེ་ཡང་ཁོ་མི་ཡག་པོ་ཅིག་ཆགས་དགོས་ཀྱི་འདུག་མ་གཏོགས་གཅིག་ཁོ་གྲྭ་པ་ཡག་པོ་ལབ་མཁན་དེ་དགོན་པ་གཉིས་པ་གི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ངས་བཏང་ཡ་དེ་ཡག་པོ་རེད་བསམ་གྱི་ཡོད། བཏང་ཐུབ་ན་ར་ག་ཚོད་ཐུབ་ཐུབ་ཀྱིས་བཏང་བྱས་ཨ་ནི་གྲྭ་པ་ཁོ་རང་ཅིག་གི་བོད་ཆོས་དང་རིག་གཞུང་དེ་ཡག་པོ་སྦྱངས། ཨ་ནི་འདི་ནང་བཞིན་གྱི་དེང་དུས་ཀྱི་སློབ་སྦྱོང་སྦྱངས། ཨ་ནི་འདི་ནང་བཞིན་གྱི་ལག་ག་རེ་བྱས་ནས་འགྲིག་གི་ཡོད་རེད་བསམ་གྱི་ཡོད་ནོ། ལགས་ལགས། ད་ད་ལྟ་རྒན་ལགས་གསུངས་ནང་བཞིན་རེད་ཅིག་རྒན་ལགས་གསུངས་དེ་དངོས་གནས་ང་འདི་སྙིང་རྗེ་མོ་མཐོང་སོང་། ཕ་གིའི་དགོན་པ་ལ་བཏང་ཡ་དེ་གྲྭ་པ་ཡག་པོ་བཟོ་ཡ་གི་དམིགས་ཡུལ་གཙོ་བོ་དེ་མིན་པ་བྱས། ད་ང་ཚོའི་ཆོས་སྐོར་ལ་ཅིག་མི་ཡག་པོ་བཟོ་ཡ་གི་དེ་འདི་དཔེ་ཡག་པོ་གསུངས་སོང་ར་གི་ལ། ད་དེ་ནས་ད་ལྟ་འདིའི་རྗེས་ལ་ཡ་དྲི་བ་དེ་འདི་རེད་ཤག་ཅིག་ད་དགོན་པའི་ནང་ལོགས་ལ་ཡ་ཅིག་སྒྲིག་འཛུགས་མང་པོ་ཞེ་པོ་ཅིག་ཡོད་རེད་བ། རེད་རེད་རེད། ད་ང་ཚོ་ཅིག་ནང་ཆོས་ལབ་དུས་དཔེ་ཁྱབ་ཆེན་པོ་བྱས། རེད། འདི་ལབ་དུས་ཙམ་པ་ཡ་ད་འདིའི་ནང་ལོགས་ནས་ཅིག་དཔེ་ཆ་བཞག་ན་སའུཐ་ཀོ་རི་ཡ་གི་ནང་ཆོས་ལོགས་ཀ་ཡོད་རེད། ཝེད་ནམ་དང་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་དུས་ད་ལྟ་ང་ཚོ་གཞི་བཞག་ས་འདི་བོད་པའི་ནང་ཆོས་སྒང་ལ་གཞི་བཞག་ནས་བཤད་པ་ཡིན་པ་ཡིན་ན་རེད། རེད་རེད་ལགས། འདི་རེད་ཤག་ག་རེ། ཅིག་དགོན་པའི་ཁོ་རའི་ནང་ལོགས་ལ་སྒྲིག་འཛུགས་མང་པོ་ཞེ་པོ་བྱས། ད་ག་ནང་བཞིན་ཨ་ནི་ཅིག་ཡང་འདོན་པ། ད་དགེ་འདུན་པ་ཆགས་དུས་འདོན་པ་འདི་ཞུ་དགོས་དུས་འདོན་པ་འདི་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་ཡོད་རེད། ག་འདྲ་རེད་འདི་འགྲོ་སྟངས་འདི། ད་དགོན་པ་རང་ལ་སྒྲིག་འཛུགས་ཅིག་ཡོད་རེད། ད་འདི་འདོན་པ་ཞུ་དགོས་རེད་ཞེས་པའི་འདི་ག་རེ་ཆགས་དགོས་ལབ་ན་སྤྱིར་བཏང་གི་ད་སངས་རྒྱས་རང་གི་གསུང་དང་འབྲེལ་ནས་ད་དགེ་འདུན་ཡིན་མིན་ཅིག་རབ་བྱུང་ཡིན་མིན་ཅིག་ད་དགེ་འདུན་ལབ་ན་མི་འདུག་རབ་ཏུ་བྱུང་བ་ཟེར་ནས་ལབ་དགོས་ར། ང་ཚོ་དཔེ་ཆ་ནང་ལ་ཡིན་ན་རབ་ཏུ་བྱུང་བ་ཡིན་མིན་གྱི་ད་ང་ཚོ་གི་ཚད་འདྲ་བོ་ཅིག་བཞག་སོང་ན་ག་བ་ལ་བརྟེན་ནས་ཁོ་དགེ་འདུན་ལབ་གི་རེད་ཟེར་རབ་བྱུང་ལབ་གི་རེད་ལབ་པ་ཡིན་ན། རབ་ཏུ་བྱུང་བ་ལབ་དུས་ཙམ་པ་ལ་ད་སྡོམ་པ། སྡོམ་པ་ལབ་ཡིན་དུས་ཙམ་པ་ལ་དེ་ལ་ཡང་གཙོ་བོ་དེ་དགེ་ཚུལ་སློང་གི་སྡོམ་པ་ལབ་དགོས་ར། དགེ་ཚུལ་གྱི་སྡོམ་པ་དང་དགེ་སློང་གི་སྡོམ་པ། འོ་ད་འདི་ཞུ་མཁན་ཞུས་པའི་གང་ཟག་དེ་ལ་ཨ་ནི་སྡོམ་པ་ཡོད་པ། སྤྱིར་བཏང་གི་ང་ཚོ་གི་དགེ་བསྙེན་ལ་ཡང་སྡོམ་པ་ཡོད་དེ་དགོས་རེད། དགེ་བསྙེན་ལབ་དུས་ཙམ་པ་ལ་ང་ཚོ་གི་ཁྱིམ་པ་ཅིག་འཇིག་རྟེན་པ་ཅིག་ནང་ཆོས་བྱེད་མཁན་གྱི་ནང་ཆོས་བྱེད་མཁན་ཅིག་ཡིན་ཚར་བའི་བཟུང་སྟེ་སྤྱིར་བཏང་གི་སྡོམ་པ་ཡོད་ཡོད་ཁར་ད་ང་ཚོ། ནང་པ་ཅིག་ཡིན་ཚར་བའི་བཟུང་སྟེ་ང་ཚོ་ལ་སྡོམ་པ་ཡོད་ཡོད་ཁར་ད། ག་ལེ་སྲིད་པ་ད་དེ་ལ་ང་ཚོ་དང་པོ་སྐྱབས་འགྲོ་གི་སྡོམ་པ་ཟེར་ནས་དང་པོ་ནས་ཁོ་ར་སྐྱབས་འགྲོ་སྡོམ་པ་ལབ་ཙམ་པ་ད་རིང་ནས་བཟུང་སྟེ་ང་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡིན་ད། སངས་རྒྱས་ལ་སྐྱབས་སུ་འགྲོ་གི་ཡིན་ད། ཆོས་ལ་སྐྱབས་སུ་འགྲོ་གི་ཡིན་ད། དགེ་འདུན་ལ་སྐྱབས་སུ་འགྲོ་གི་ཡིན་ད་ཟེར་ནས་སྐྱབས་སྡོམ་ཟེར་མཁན་དེ་གནང་གི་ཡོད་ད། རེད་བ། འདིའི་རྗེས་སུ་འདི་གི་སྐྱབས་སྡོམ་འདི་ཐོབ་ཡོང་དུས་ཙམ་པ་ཁྱེད་རང་ལ་ནི་དགེ་བསྙེན་གྱི་སྡོམ་པ་འདི་ཐོབ་ཀྱི་ཡོད་ད། ཡིན་ན་ཡང་ད་ལྟ་ཁྱེད་ཀྱིས་གསུངས་པའི་གི་སྡོམ་པ་འདི་ག་རེ་ཆགས་དགོས་ལབ་ན། དགེ་ཚུལ་སློང་གི་སྡོམ་པ། རབ་བྱུང་གི་སྡོམ་པ་ཞིག་ཆགས་དགོས་རེད། རབ་བྱུང་གི་སྡོམ་པ་འདི་ལ་དགེ་ཚུལ་སློང་གི་སྡོམ་པ་ལབ་དགོས་རེད། ད་འདི་ཐོབ་པ་ལ་བརྟེན་ནས་ཨ་ནི་ག་ཚོད་རབ་བྱུང་གི་ཚད་འདི་བཞག་དགོས་རེད། ཡིན་ན་ཡང་གནས་སྟངས་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དགོན་པ་གྲྭ་ཚང་ལ་ག་རེ་ཡོད་ལབ་ན་སྐབས་རེ་སློབ་གྲྭ་ནང་ལོགས་ལ། ད་སློབ་གྲྭ་དང་བཤད་གྲྭ་ཟེར་ནས་རིགས་གཉིས་ཡོད་རེད། ད་ཁོ་ཆུང་དུས་ནས་གྲྭ་པ་བྱས་ཡོང་ཙམ་པ་ལ་དང་པོ་ནས་ཁོ་རང་དགེ་ཚུལ་སློང་གི་སྡོམ་པ་འདི་འདྲའི་གནང་བཞག་ས་ཡང་ཡོད་རེད་ལ། ཨ་ནི་ཁ་ཤས་ཡང་སློབ་གྲྭ་གི་གནས་ཚད་ཅིག་དཔེ་བཞག་ན་འཛིན་གྲྭ་དང་པོ་ནས་བརྒྱད་པ་བར་དུ་ཡོད་པ་ཡིན་ན་འདི་གནས་ཚད་ཚང་མ་ཚར་བ་བྱས། ནམ་ཞིག་ཁོ་བཤད་གྲྭ་ལ་ད་ང་ཚོ་ཀྱང་མཐོ་རིམ་སློབ་གྲྭ་ལ་འགྲོ་ཡོང་དུས་ཨ་ནི་དགེ་ཚུལ་སློང་གི་སྡོམ་པ་ཞུ་མཁན་དེ་འདྲའི་ཡོད་རེད། དགེ་ཚུལ་གྱི་སྡོམ་པ་དེ་ངེས་པར་དུ་ཞུ་དགོས་རེད། བཤད་གྲྭ་ཞུགས་དུས་ཡིན་ན། ད་སློབ་གྲྭ་ལ་ཡིན་ན་ཞུ་དང་མ་ཞུ་སོ་སོ་གི་འདོད་པ་རེད། ཨ་ནི་འདི་ཡང་གཅིག་གི་དགེ་ཚུལ་གྱི་སྡོམ་པ་འགྲོ་ཡིན་ན་ཡང་ལོ་ཆུང་ཆུང་ནས་ཞུ་ཆོག་གི་རེད། དགེ་སློང་གི་སྡོམ་པ་ཡིན་ན་ད་ ད་ལོ་18 ལོ་20ནས་མ་གཏོགས་ཅིག་གི་ད་20མ་ལོན་པ་ལ་བསྙེན་པར་རྫོགས་ལབ་ཡ་འདི་འདྲ་ཡོང་གི་ཡོད། ད་གང་ལྟར་ཀྱང་ལོ་20ནས་རྗེས་ལ་མ་གཏོགས་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་གི་གནས་སྟངས་ལ་གཞིར་བཞག་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་ད་གྲྭ་ཆས་གྱོན་པ་ཙམ་གྱིས་ཨ་ནི་ང་ཚོ་གི་ད་གྲྭ་པ་ཟེར་ནས་ལབ་དགོས་རེད། ག་རེ་ཟེར་ན་དགོན་པ་ནང་ག་རེ་ཟེར་ན་ཁོ་གཞི་ནས་ད་ཉམས་མྱོང་བསགས་དགོས་རེད་བ། ཨ་ནི་ག་ལེ་ག་ལེ་ཨ་ནི་ཁོ་གཅིག་གི་གྲྭ་ཆས་གྱོན་ནས་བསྡད། ཨ་ནི་གྲྭ་ཆས་གྱོན་ནས་གང་འཚམ་བྱས་ནས་ཁོ་ཡག་པོ་ཆགས་སོང་ན་ཨ་ནི་གཞི་ནས་ཁོ་དགེ་ཚུལ་གྱི་སྡོམ་པ་ཞུ་ཡ། དགེ་ཚུལ་གྱི་སྡོམ་པ་ཞུ་ཡ། ཨ་ནི་འདི་རྗེས་ལ་དགེ་སློང་གི་སྡོམ་པ་ཞུ་ཡ་ཡོང་གི་ཡོད་རེད། དེ་མ་གཏོགས་ཡང་ན་ད་ལྟ་དང་པོ་ནས་གྲྭ་ཆས་གྱོན་པ་ཙམ་གྱིས་ཡང་ཁོ་ལ་སྡོམ་པ་ཡོད་པའི་གི་ངེས་པ་ཡོད་མ་རེད། འོ་དེ་འདྲ་ཅིག་རེད། ད་བྱས་ན་རྒན་ལགས་ཀྱིས་གསུང་ཡ་བྱས་པ་ཡིན་པ་ན་ཅིག་ད་ལྟའི་ཆ་ལ་གནས་སྟངས་དེ་ག་འདྲ་འདྲ་བོ་ཅིག་རེད་ལབ་ན། སློབ་གྲྭ་ལ་སྤུ་གུ་ཅིག་སྒྲིག་ཆས་གོན་པ་གི་རྣམ་པ་འདྲ་བོ་ཅིག་གྲྭ་ཆས་ད་དེ་འདྲ་རེད་རེད། འོ་དེ་འདྲ་འདྲ་བོ་ཅིག་ཡོད་རེད། ད་འདི་ལབ་དུས་སྔོན་མ་ནས་ང་ཚོ་ལུགས་སྲོལ་འདི་ཡོད་ན་ཡང་ན་ག་འདྲ་ཡིན་ན། ད་ངས་ད་བོད་ལ་ག་འདྲ་ཡིན་མིན་ངས་ཞུ་ཤེས་ཀྱི་མེད་རོ། བོད་ཀྱི་དེ་འདྲའི་གནས་ཚུལ་དེ་འདྲའི་རྒྱུས་ལོན་བྱས་མ་མྱོང་། ཨ་ནི་ད་ང་རང་ཡིན་ན་འདི་ག་རེ་ཞུ་དགོས་ལབ་ན། ང་རང་ཆུང་དུས་ནས་ཅིག་གི་རྣམ་གྲོལ་གླིང་ལ་གྲྭ་པ་བྱས་པ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་དགོན་པ་གི་སློབ་གྲྭ་ལ་ཅིག་གི་གྲྭ་ཆས་གོན་ད་དེ་འདྲའི་གི་གྲྭ་པ་རང་རེད། ཡིན་ན་ད་རིན་པོ་ཆེ་གི་ཨ་ནི་དགོངས་གཞི་རྒྱ་ཆེན་པོ་རེད་རེད་བ། ད་མི་ག་རེ་ཟེར་དགོས་རེད། མི་ཡག་ག་ཅིག་དང་སྡུག་ག་ཅིག་ཐམས་ཅད་ཅིག་གི་ད་གང་ལྟར་ཀྱང་ཁོ་སུ་ཡིན་ནའི་ཅིག་ཆོས་བྱ་ཡག་གི་གོ་སྐབས་ཡག་པོ་ཆགས། དང་པོ་ཅིག་ཁོ་ཕར་བཞག་ཨ་ནི་ཁོ་ཡག་པོ་ཡོང་གི་འདུག་མི་འདུག་ཡག་པོ་ཡོང་ན་ཨ་ནི་ཡག་པོ་འགྲོ་ཡ་ཡོད་རེད། ཡག་པོ་མ་ཡོང་ན་ཁོ་ཐོན་འགྲོ་གི་རེད། ཨ་ནི་ཡང་ཅིག་སྡོམ་པ་ཅིག་དང་པོ་ནས་ཅིག་ཞུས་བཞག་པ་བྱས་ནི་གང་ཟག་ཅིག་ལོ་ཁ་ཤས་རྗེས་ལ་ལོག་ན་འདི་ལ་ཉེས་པ་ཡོད་རེད། འདི་མ་བྱུང་བ་བྱས། དེ་ལས་དང་པོ་ག་ལེ་བྱས་ནས་ཁོ་ནང་ཆོས་ཀྱི་སློབ་སྦྱོང་འདི་སྤྲད། ཨ་ནི་ག་རེ་ཟེར་དགོས་རེད། ཞོགས་ཀས་ཕྱག་ཕུལ་བ་ནས་བཟུང་སྟེ་འདོན་པ་འདོན་ཡ་ནས་བཟུང་སྟེ་ག་རེ་བྱེད་དགོས་པ་དེ་གྲྭ་པ་གི་འགྲོ་སྟངས་མཉམ་པོ་བྱས་འགྲོ། ཨ་ནི་གང་འཚམ་བྱས་ནས་ཨ་ནི་ཨོ་ད་ཁོ་རང་ཡིན་ནའི་ཨིན་ཇི་སྐད་ལ་ནི་མེ་ཅོར་ཆགས་ལ་ནི་ཏོག་ཙམ་གོ་བ་ཕོག་སོ་སོ་ཡིན་ནའི་ལྷོད་ལ་བབས། ཨོ་དངོས་གནས་ང་འགྲིག་ས་རེད་ད་བསམ་ས་དེ་ཡིན་དུས་ཨ་ནི་དགེ་ཚུལ་གྱི་སྡོམ་པ་ཞུ། ཨ་ནི་དགེ་སློང་གི་སྤྱིར་བཏང་གི་སངས་རྒྱས་ཀྱི་ཡིན་ནའི་དང་པོ་དགེ་ཚུལ་གྱི་སྡོམ་པ་དེ་ག་རེ་བྱས་ནས་ཞུ་གནང་གི་ཡོད་རེད་ཞུ་བ་ཡིན་ན། སྔོན་མ་སངས་རྒྱས་ལབ་ན་ཅི་དེ་ག་རེ་བྱས་ནས་ལབ་ན། དགེ་སློང་གི་སྡོམ་པ་དེ་དཔེ་མ་སྲིད་ཀྱི་སྡོམ་པ་མང་པོ་ཡོད་རེད། འདི་བྱེད་ཆོག་མ་རེད། གཉིས་ཆོག་མ་རེད། དགེ་སློང་ཁྲིམས་ལ་253ཟེར་བ། ད་253ཤེས་དགོས་རེད། ད་དགེ་སློང་གི་ཁྲིམས་དེ། ད་འདི་འཁྱེར་དགོས་ན་དཔེ་མ་སྲིད་ཀྱི་ད་དུ་མགོ་ན་གི་རེད། དང་པོ་ནས་འདི་ལས་ནི་བླང་འདས་སོ་གསུམ་ལ་ནི་དགེ་ཚུལ་གྱི་སྡོམ་པ་འདི་ལ་ནི་ག་རེ་ཟེར་ན་གསུམ་སོ་སོ་མ་གཏོགས་ཁས་ལེན་བྱེད་དགོས་མ་རེད་ལ་རེད། དགེ་ཚུལ་གྱི་བསླབ་བྱ་ར་དགེ་ཚུལ་ཀ་རི་ཀ་ཟེར་ནས་འདི་ན་ད་དགེ་ཚུལ་གྱི་ཉམས་ལེན་འདི་འདི་ཡིན། རེད་བ། འོ་དེ་ཡིན་དུས་ཙམ་པ་ལ་དགེ་ཚུལ་འདི་ལ་ཉུང་ཉུང་ཡོད་རེད། དགེ་སློང་འདི་ལ་མང་པོ་རེད། ཡིན་ན་ཡང་ད་དགེ་ཚུལ་འདི་ག་རེ་བྱས་ནས་བཟོས་ལབ་ན། དགེ་སློང་ལ་ཕྱོགས་གཅིག་ནས་དགེ་སློང་ལ་ཞབས་ཕྱི་ཞུ་ཡ་ཅིག་དང་རོགས་པ་བྱེད་ཡ་ཡག་པོ་བྱེད་ཡ། ཕྱོགས་གཅིག་ནས་སོ་སོ་ཡིན་ན་ཡང་ད་ག་རེ་ཡོང་མ་ཡོང་ཧ་གོ་མ་རེད། དང་པོ་དགེ་ཚུལ་འདི་ཊ་རའི་བྱས། ཊ་རའི་ཡལ་འདྲ་བོ་རེད། དེང་སང་ཊ་རའི་ཡལ་འདི་ཡག་པོ་ཆགས་ན་ནི་ཨོ་རི་ཇི་ནལ་ཝར་ཞན་ལ་འགྲོ་གི་ལབ་ཆོག་འོ་ཧོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ད། ལགས་ལགས། ད་འདི་ལབ་དུས་ང་ད་ལྟ་རྒན་མཉམ་དུ་འདུག་བཀའ་མོལ་གནང་བའི་སྐབས་སུ་ར་ཐོབ་རྒྱག་གོ་རྒྱག་ཨིན་ཊ་རེ་སི་ཊིང་ཅིག་ང་ཚོ་དམིགས་བསལ་གྱི་བོད་པའི་སྤྱི་ཚོགས་ནང་ལོགས་ནས་ཅིག་གྲྭ་ཆས་གོན་པ་ཙམ་གྱིས་དགེ་འདུན་པ་རྩིས་བཞག་དགོས་རེད་བ་ད། རེད་རེད་རེད། ད་འདི་ལབ་དུས་ཙམ་པ་ཡ་འདི་ནང་ལོགས་ལ་ཡང་ཅིག་སྡོམ་པ་མེད་མགྱོགས་མང་པོ་བྱེད་དུས་དེ་གས་ཡང་མཚམས་མཚམས་འདྲ་མ་འདྲ་བྱེད་དུས། ཁྱོན་ཡོངས་ཀྱི་ཡང་ཅིག་དགེ་འདུན་པ་ལ་དད་པ་འགྲོ་སྟངས་རེད། བརྩི་འཇོག་འགྲོ་སྟངས་རེད། དེ་གས་ལ་སྐྱོན་རྒྱག་གི་འདུག་འདི་ཡིན་དུས་ཙམ་པ་ཡ་ད་གིན་གསུངས་པ་ནང་བཞིན་རེད། གཙོ་བོ་དམིགས་ཡུལ་དང་པོ་དེ་ཅིག་མི་ཡག་པོ་བཟོ་ཡ་དེ་ཡིན་དུས་ཙམ་པ་ཡ་ད་སློབ་གྲྭ་ལ་ཕྱིན་པ་ནང་བཞིན་རེད་བ། སློབ་གྲྭ་ལ་ཕྱིན་པ་དེ་ཡང་ནང་བཞིན་ཡིན་དུས་ཙམ་པ་ཡ། གྲྭ་ཆས་ཚབ་ལ་ཡང་དགོན་སྡེ་ཁག་སོ་སོ་སོ་གི་སྒྲིག་ཆས་གཡོག་ན་ག་རེ་བྱེད་ཀྱི་ཡོད་ན་དེ་འདྲ་ཡང་བསམ་བློ་ཞིག་འཁོར། འདི་ག་རེ་ཟེར་ན་རེད། ཁྱེད་ཀྱིས་གསུངས་པ་དེ་ག་རེད། ཡིན་ན་ཡང་སྒྲིག་ཆས་གཡོག་པ་དང་གྲྭ་ཆས་གཡོག་པ་གཉིས་ལ་ཏོག་ཙམ་ཁྱད་པར་ཆེན་པོ་འགྲོ་གི་འདུག་བསམ་གྱི་ཡོད་རེད་བ། ད་སྒྲིག་ཆས་ཅིག་གཡོག་ཡིན་ཙང་ཙམ་པ་ལ་ཁོ་རང་ལ་ཚོར་སྣང་ག་རེ་ཟེར་ན་གྲྭ་པ་ཡིན་པའི་ཚོར་སྣང་དེ་སླེབས་ཀྱི་ཡོད་མ་རེད། གྲྭ་ཆས་ཅིག་ཡོད་ས་ནས་ང་ཚོ་ད་སྐྱབས་རྗེ་པད་ནོར་རིན་པོ་ཆེ་གིས་གསུང་གི་ཡོད་རེད་བ། ད་ང་ཚོ་གི་དང་པོ་དེ་ག་རེ་ཡིན་ནའི་དང་པོ་བཅོས་དགོས་རེད་ལབ་དགོས། ད་བཅོས་ལབ་ཙམ་པ་ལ་མ་ཡིན་པ་ཅིག་ལ་དང་པོ་ང་ཚོ་གི་བཟོ་དགོས་རེད་ལབ་དགོས། ད་བཅོས་ནས་ནམ་ཞིག་གི་ཚེ་ན་ཨ་ནི་ག་རེ་ཟེར་བཅོས་མ་དེ་ངོ་མ་ཆགས་འགྲོ་གི་རེད་ལབ་དགོས། ད་དཔེ་བཞག་ན་སོ་སོ་གི་ནས་དང་པོ་གཟབ་གཟབ་བྱེད། ཨོ་ང་ཡག་པོ་བཅོས་ད་ཡག་ད་གང་ཚ་ཅིག་དང་པོ་བྱེད་དགོས་ར། ག་རེ་ཡིན་ནའི་གོམས་ཡག་གི་ཆེད་དང་པོ་གོམས་དགོས་ར། ད་དང་པོ་ནི་སོ་སོ་གི་གཟབ་གཟབ་བྱེད། གཟབ་གཟབ་བྱེད། ནམ་ཞིག་གི་ཚེ་ན་ཨ་ནི་ཁོ་གཟབ་གཟབ་བྱེད་དགོས་མ་རེད། ཁོ་རང་བཞིན་གྱིས་འདི་སྒང་ལ་བབས་ཀྱི་རེད་ལབ་ཡ་ཅིག་ཡོད་ར། ད་འདི་ཡིན་དུས་ཙམ་པ་ལ་གྲྭ་ཆས་འགྲོ་བྱས་ན་དང་པོ་གྲྭ་ཆས་གང་འཚམ་ཅིག་ལ་ཁོ་ལ་གྲྭ་ཆས་ཀྱི་ཉམས་དང་གྲྭ་ཆས་ཀྱི་བྱིན་རླབས་དང་ད་འདི་འདི་ཡོང་ནས་ཡག་པོ་ཆགས་དགོས། གྲྭ་ཆས་རང་ལ་དཔེ་མ་སྲིད་ཀྱི་བྱིན་རླབས་ཆེན་པོ་རེད། སངས་རྒྱས་ཀྱི་དངོས་གནས་དགེ་འདུན་དཀོན་མཆོག་ཟེར་ནས་ད་དགེ་འདུན་གྱི་ད་འདི་ཅིག་གནང་ཡོད་རེད་བ། ད་འདི་གི་ན་བཟའ་དེ་ལ་དཔེ་མ་སྲིད་ཀྱི་འདི་གྱོན་དང་མ་གྱོན་གྱི་བར་ལ་གནམ་ས་གི་ཁྱད་པར་འགྲོ་གི་རེད། རེད་བ། འདི་ཅིག་གྱོན་ན་རང་བཞིན་གྱིས་ཅིག་ཁོ་ཅིག་གིས་ཅིག་བྱེད་དགོས་བསམ་ན་ཁོ་རང་སོ་སོ་གི་སེམས་ནང་དོགས་པ་ཅིག་ཡོད། ཨ་ཙི་ང་འདི་བྱས་ན་འགྲིག་གི་མ་རེད་ད་ལབ་མཁན་འདྲ་བོ་ཅིག་ད་གྲྭ་ཆས་དེ་ཕུད་ནས་ཁྱེད་ཨ་ད་ག་རེ་བྱས་ན་འགྲིག་གི་འདུག་ལབ་མཁན་འདྲ་བོ་ཅིག་གི་དེ་འདྲ་གི་སྣང་བ་འདྲ་བོ་དཔེ་མ་སྲིད་ཁྱད་པར་ཆེན་པོ་ཡོད་ར། དེ་ཡིན་དུས་ཙམ་པ་ལ་གྲྭ་ཆས་ཅིག་གི་བཀོད་ན་ཁོ་ངས་ཞུ་བ་ནང་བཞིན་དང་པོ་བཅོས་ནམ་ཞིག་གི་ཚེ་ན་ནི་བཅོས་མ་མ་ཡིན་པའི་གནས་སྟངས་སྒང་ལ་འགྲོ་ཡ་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད་ཅིག་ག་རེ། གྲྭ་ཆས་གྱོན་པ་ཙམ་གྱིས་ཁོ་རང་ལ་ཡང་ཞག་རྩི་ཅིག་དང་ད་ག་ནང་བཞིན་གསུང་དགོས་ཡ་སྒྲིག་འཛུགས་མང་པོ་ཅིག་བྱས། འདི་ཡིན་དུས་ཡང་འདི་གི་ཤུགས་རྐྱེན་བྱས་ནས་མི་འདི་ཡང་བཟང་རུ་འགྲོ་ཡ་དང་ཡག་རུ་འགྲོ་ཡ་རེད་རེད་རེད། ཡོང་སྲིད་པ་རེད་ཟེར་བ། ད་འདི་ནས་འདི་རེད་ཤག་ཅིག་རྒན་ད་ལྟ་བར་དུ་ད་ཅིག་གྲྭ་ཆས་གོན་སྡོམ་པ་འདི་ཉམས་ལེན་བྱས་ད་ལྟ་བར་དུ་བཞུགས་ཡོད་རེད། འདི་ལ་དུས་རྒན་ལོ་ག་ཚོད་ཙམ་ཅིག་ད་ཅིག་དགོན་པ་ལ་བཞུགས་ཡིན་ན་དང་དགེ་འདུན་པ་བྱས་ནས་བཞུགས་ཡོད་ན། ད་ག་ནང་བཞིན་ཅིག་འདི་ནང་ལོགས་ལ་དཀའ་ངལ་ག་རེ་འཕྲད་ཡོད་ན། ད་ག་ནང་བཞིན་ཅིག་བློས་བཏང་བྱེད་དགོས་ཡ་ག་རེ་ཡོད་ན། ད་བློས་བཏང་བྱས་དེ་ག་རེ་ཟེར་ན། ད་ད་ལྟ་བར་གྱི་གནས་སྟངས་ངང་ལ་ཞུས་པ་ཡིན་ན་བློས་བཏང་བྱས་ཡིན་ཙམ་པ་ལ། ད་གྲྭ་པ་ཅིག་ཡིན་ཙམ་པ་ལ་གྲྭ་པ་གི་གནས་བབ་ལ་བསྡད་བྱས་ཨ་ནི་གཞན་དག་ནང་བཞིན་ཅིག་གི་འཇིག་རྟེན་པ་དེ་ཚོ་སྐྱིད་པོ་བཏང་ཆོག་ནང་བཞིན་ཅིག་བཏང་ཡ་མ་རེད། འདི་བློས་བཏང་རེད་བསམ་གྱི་ཡོད་ད། འདི་ད་ལྟ་བར་གྱི་བློས་བཏང་རེད་རོ། ད་མ་འོངས་པ་མི་རྟག་པ་རེད། ཧ་གོ་མ་རེད། ལྟ་གི་ལྟ་གི་བྱས་རེད། ཡིན་ནའི་འདི་བློས་བཏང་རེད་བསམ་གྱི་ཡོད་ད་ལྟ་བར་དུ། ད་ཁོ་རང་གི་གཞན་དག་གི་ཡར་མར་འགྲོ་ཡ་རེད། ཁྱབ་པ་སྐྱིད་པོ་བཏང་ཡ་ཡར་མར་ག་རེ་བྱེད་ཀྱི་ཡོད་ན། ད་འདི་ནང་བཞིན་ཅིག་མ་བྱེད། སོ་སོ་གི་ས་ཆ་འདི་ལ་བསྡད། ཨ་ནི་སོ་སོ་གི་ཆོས་བྱས་དེ་བྱས། ཨ་ནི་གང་ལྟར་ཀྱང་ཁོ་རང་གཅིག་གི་ག་རེ་ཞུ་དགོས་རེད། ད་གཞན་དག་གིས་བྱེད་ཆོག་པ་ལ་གྲྭ་པ་གིས་བྱེད་མ་ཆོག་པ་འདི་གྲྭ་པ་འདི་གིས་བློས་གཏོང་བྱས་རེད་བསམ་གྱི་ཡོད། ད་མདོར་བསྡུས་ནས་ཞུས་པ་ཡིན་ན་རེད་བ། ད་འཁྱམ་ཡ་འགྲོ་གང་ལྟར་ག་རེ་ཡིན་ན་ཡིན་ཆོག་གི་རེད། ད་གཞས་བཏང་ཡ་ལ་སོགས་པ་ད་ག་རེ་ཡིན་ན་ཡིན་ཆོག་གི་རེད། ད་འདི་མ་བྱས་ནས་བྱས་བསྡད་ཡ་དེ་ཁོ་གི་བློས་གཏོང་རེད་བསམ་གྱི་ཡོད་ད། ད་ད་ལྟ་ཅིག་དགོན་པ་འདི་ཚོ་ཡིན་པ་ཡིན་ན་ལས་དཔེ་ཆ་བཞག་ན་ང་རང་ལ་དྭགས་འགྲོ་དུས་དགོན་པ་འདི་ཚོ་མཇལ་བ་ཡིན་པ་ཡིན་ན་རོ། དངོས་གནས་ཀྱི་ཅིག་ནག་ཁུག་ཁུག་འགྲོ་བྱས་ཞག་རྩི་ཁུག་ཁུག་རེད། ཡར་འཛུལ་དུས་ནས་རང་བཞིན་གྱི་སེམས་ལ་ཡ་ཅིག་རེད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 ། དད་པའི་གི་དེ་ཅིག་གླེང་དགོས། ད་ཡང་དེང་སང་ཡང་དགོན་པ་ཁ་ཤས་ནང་ལོགས་རྦད་དེ་ཞེ་པོ་རྫིག་པོ་བཟོས་དུས་ཙམ་པ་ཡ་འདི་གི་ཡང་ཅིག་དགོན་པའི་ནང་འཛུལ་དུས་ཅིག་འགྲེམས་སྟོན་ཁང་ལ་སླེབས་ཀྱོག་ཚོར་བ་འགྲོ་བཞིན་པའི་ལམ་སང་ཅིག་དེ་མི་འདུག་ད་འདི་སྒང་ལ་ཡ་རྒན་གྱི་ཚོར་བ་ལ་ནས་བསམ་ཚུལ་ག་རེ། རེད། ད་འདི་ལ་ག་རེ་ཟེར་ན་ང་ཚོ་གི་ལྟ་སྟངས་རེད། མཐོང་སྣང་འདི་ཚོ་གི་ཁྱད་པར་དཔེ་འགྲོ་གི་རེད་བསམ་གྱི་ཡོད་ར། དངོས་གནས་ད་ཅིག་གི་ཕྱོགས་གཅིག་ནས་རེད། ད་སྔོན་མ་གི་དགོན་པ་འདི་ཚོ་ཐམས་ཅད་ཅིག་གི་ཅིག་ནག་ཁུང་འདྲ་བོ་ཅིག་དང་གློག་གི་ཆ་རྐྱེན་མེད་པ། ད་དེང་སང་ཅིག་གི་དགོན་པ་འདི་ཚོ་ན་ཅིག་གི་ཁྲ་སིང་སིང་འདྲ་བོ་དང་ཨ་ནི་འོད་ཁྲེ་ཁྲེ་འདྲ་བོ་དང་ད་འདི་འདྲས་ཅིག་ཡོང་གི་ཡོད་རེད་བ། ད་ཕྱོགས་གཅིག་ནས་ཨ་ནི་དགོན་པ་ཅིག་གི་བཞེངས་ཡོང་དུས་ཙམ་པ་ལ་ཡིན་ནའི་ག་རེ་ཀུན་སློང་ཅིག་ག་རེ་ཡོད་རེད་ལབ་ན། ཨ་ཙི་ད་ང་ཚོ་གི་འདི་ད་ལྟ་ཙམ་མ་རེད། ད་སྔར་ལབ་དགོས་རེད་བ། ད་ཅིག་ང་ཚོ་ནཱ་ལེནྡྲ་སྐབས་སུ་ཡིན་ནའི་རེད། ད་དགེ་འདུན་ལབ་དགོས་རེད། ད་དགོན་པ་ལ་ད་དགོན་པ་གི་ཆེད་དུ་ད་ཞལ་འདེབས་ཞུ་གནང་དགོས་རེད། ད་རྒྱལ་པོ་འདི་ཚོ་གི་རོགས་རམ་བྱས་ཨ་ནི་ཅིག་གསེར་ཕུལ་ཡ་གི་དེ་འདྲའི་ལུགས་སྲོལ་ཞུ་ཡོད་རེད། དགོན་པ་ལ་གསེར་ཕུལ་ད་དེ་འདྲའི་བྱས། ད་གང་ལྟར་ཀྱང་རྒྱུ་ནོར་ཡག་པོ་ཚང་མ་དགོན་པ་ལ་ཕུལ་བཞག་དགོས་རེད། འདི་གི་རྐྱེན་གྱིས་ད་ཅིག་ང་ཚོ་ནང་པའི་གི་ལོ་རྒྱུས་ནང་ལོགས་ལ་གནོད་པ་ཡོང་ཡ་ད་ཁ་ཅིག་གི་གནོད་པ་ཡོང་རེད་ལབ་ཡ་ཅིག་ཡོད་རེད་བ། དེ་ཡང་ཁ་ཤས་ཀྱིས་ལབ་ན་འོ་ད་དེ་ཚོ་གི་ད་ཕ་གི་ཆོས་དེ་ཤེས་ཀྱི་ཡིན་ལབ་མ་གཏོགས་དོན་དག་ངོ་མ་དེ་གསེར་གྱི་ཆེད་དུ་ད་དགོན་པ་གཏོར་བཤིག་བཏང་བ་རེད་མ་གཏོགས་ཅིག་གི་ཆོས་ཀྱི་ཆེད་དུ་མ་རེད་ལབ་ཡ་གི་གོ་བ་ལེན་སྟངས་དེ་འདྲ་ཡང་ཡོད་རེད། ད་ཡིན་ན་ད་དེང་སང་ང་རེ་ལབ་ན་ང་ཚོ་གི་ད་ཆ་རྐྱེན་ཡག་རུ་འགྲོ་དགོས་རེད། ད་སྔོན་མ་གི་དགོན་པ་ལ་དེ་དུས་སྐབས་སུ་སྔར་གྱི་དགོན་པ་བཞེངས་པའི་སྐབས་སུ་ལ་ཆ་རྐྱེན་དེ་འདྲ་ཡོད་མ་རེད། ད་ཁོང་རྣམ་པ་ཚོ་ལ་ཡིན་ན་དགོན་པ་འདི་རེད། ཡིན་ན་ད་ང་ཚོ་ག་རེ་ཡོད་ལབ་ན། དཔེ་ཆ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ལབ་ན། ཨ་ནི་ག་རེ་ཟེར་དགོས་རེད། དགེ་འདུན་གྱི་གནས་འདྲ་བོ་དང་གཙུག་ལག་ཁང་དང་མཆོད་རྟེན་དང་དེ་འདྲའི་བཞེངས་པ་ཡིན་ན། ད་དེ་ལ་ཅིག་གི་སོ་སོ་གི་ཨ་ནི་ག་རེ་ཟེར་དགོས་རེད། ད་བསོད་ནམས་ད་ཅིག་བསགས་པ་ཡིན་ན་དེ་འདྲ་ལ་ད་མཆོད་པ་ཕུལ་ལབ་ན་མི་འདུག་དེ་འདྲའི་བཟོ་ཡ་དང་དེ་འདྲ་ལ་སོ་སོ་གི་རོགས་པ་བྱེད་པ་དང་དེ་འདྲ་བྱས་པ་ཡིན་ན་བསོད་ནམས་དཔག་ཏུ་མེད་པ་བསགས་ཀྱི་རེད་ལབ་དགོས་རེད། བསོད་ནམས་བསགས་པ་མ་ཟད་བསོད་ནམས་རྒྱུན་མི་ཆད་པ་ཡོང་གི་རེད་ལབ་དགོས་རེད། རྒྱུན་མི་ཆད་པ་ལབ་ཙམ་པ་ལ་ད་དཔེ་བཞག་ན་ང་གི་ད་ཆོས་ཀྱི་ཆུ་མིག་འདྲ་བོ་ཅིག་བཟོས་བཞག་པ་ནང་བཞིན་ཅིག་ཆུ་ད་མུ་མཐུད་ནས་ཡོང་ཡ་འདྲ་བོ་ཅིག་ད་དེ་ཡིན་ཙམ་པ་ལ་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ད་སྟོན་པའི་གི་ཞལ་རས་ཡིན་ན་ཡང་རེད། སྐུ་འདྲ་ཡིན་ན་ཡང་རེད། ལྷ་ཁང་དེ་ཚོ་ག་ཚོད་ཀྱི་ཡག་པོ་བཟོས་ན་ཨ་ནི་ཁ་ཤས་ལ་འདི་གི་ད་དད་པ་ཡོང་གི་ཡོད་རེད་ད། ད་ཁ་ཤས་ལ་ཡང་ང་ཚོ་གི་བསམ་བློ་བཏང་སྟངས་དང་ང་ཚོ་གི་མཐོང་སྣང་གི་སྟེང་ནས་ཁྱད་པར་ཏན་ཏན་ཡོད་རེད། ཡིན་ནའི་སྔར་གྱི་ལྷ་ཁང་དེ་ཚོ་ལ་དེ་འདྲ་ཡོང་ཡ་དེ་སྔར་གྱི་གནས་བབ་ཀྱི་དེ་འདྲའི་འདྲ་བོ་ཅིག་ཆགས་པ་རེད། ད་ལྟའི་གི་གནས་བབ་ལ་ད་ལྟའི་གི་ད་ཆ་རྐྱེན་རེད། ཚན་རིག་གི་འཕྲུལ་ཆས་ཀྱི་ད་ནུས་པ་ད་དེང་སང་ད་ད་དུང་ད་འཕྲུལ་རིག་AI་དེ་ཚོ་ཡོད་ལ། ད་མ་འོངས་པ་ད་དུང་ག་རེ་ཡིན་པ་ད་དུང་ང་ཚོ་གི་བསམ་མི་སྲིད་པའི་གནས་སྟངས་མང་པོ་ཅིག་ཡོད་རེད། འོན་ཏེ་ད་ངེད་ཀྱི་འགྲེལ་བཤད་རྒྱག་ཡ་དེ་ག་རེ་ཞུ་ཡ་ལབ་ན་དངོས་གནས་རེད། གཙོ་བོ་དེ་ང་ཚོ་ལྷ་ཁང་ཁོ་རང་ལ་དེ་ཡོད་རེད་དེ། གཙོ་བོ་དེ་ནང་ལོགས་ལ་ད་སངས་རྒྱས་ཆོས་དང་དགེ་འདུན་ལབ་ན་མི་འདུག་གཙོ་བོ་ད་སངས་རྒྱས་དང་སྐུ་འདྲ་ད་དེ་ནང་བཞིན་མང་པོ་ཅིག་ཡོད་ར། ཨ་ཙི་ཅིག་དངོས་གནས་སངས་རྒྱས་ཀྱི་ནུས་པ་ལ་བརྟེན་ནས་བྱུང་བ་རེད་བ་ཟེར་མཁན་གྱི་འདི་འདྲ་བོ་ཅིག་གི་ཀུན་སློང་ཅིག་འཁྱེར་བ་ཡིན་ན། ཨ་ནི་ག་རེ་ལ་ཡིན་ནའི་ཡག་པོ་མཐོང་འགྲོ་གི་རེད། ད་ནང་རང་བཞིན་གྱིས་རེད་བ། ཨ་ནི་གང་ལྟར་ཀྱང་ཨ་ནི་ལྷ་ཁང་ཅིག་གི་དཔེ་མ་སྲིད་ཀྱི་ནག་ཁུང་ཅིག་ཡོད་པ་ཡིན་ན་འདི་ནང་ལོགས་ལ་སངས་རྒྱས་ཀྱི་སྐུ་འདྲ་ཡོད་པ་འདི་དང་། ཨ་ནི་གསེར་གྱི་ལྷ་ཁང་ནང་ཡོད་པའི་སྐུ་འདྲ་གཉིས་ལ། ཨ་ནི་ཁྱད་པར་སྤུ་ཙམ་ཡང་ཡོད་མ་རེད། སོ་སོ་གི་ལྟ་སྟངས་ཀྱི་ཁོངས་ནས་མཐོང་བསྡད་རེད་མ་གཏོགས་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། ལྷ་ཁང་ནག་ཁུང་ནང་ཡོད་བཞག་པའི་གི་འདམ་བག་གི་འཇིམ་སྐུ་ཡིན་ན་ཡང་རེད། ཟངས་ཀྱི་སྐུ་དང་གསེར་གྱི་སྐུ་ཡིན་ན་ཡང་རེད། སོ་སོ་གི་དད་པ་ཡོད་ན་ཨ་ནི་ ཏེ་ག་རེ་ཟེར་ན་ཁྱི་གི་སོ་ལ་རིང་བསྲེལ་འཁྲུངས་པ་ལ་ནང་བཞིན་གྱི་ཁྱད་པར་ཡོད་ར། ཡིན་ན་སོ་སོ་དད་པའི་སྒོ་ནས་བྱིན་རླབས་སོ་སོ་གི་དད་པའི་སྒོ་ནས་སོ་སོ་གི་མཆོད་པ་ཕུལ་བ་ཡིན་ན་དེ་བྱིན་རླབས་གཅིག་པ་གཅིག་རྐྱང་རེད་ཞུ་ཡ་ཡིན། ད་ད་ལྟ་གཅིག་འདི་རེད། གཅིག་ནས་ཡང་ཁྱིམ་པ་དང་དགེ་འདུན་པའི་བར་ལ་འབྲེལ་བ་སྦྱོར་བ། རེད་རེད་རེད། འདི་ག་ག་གལ་ཆེན་པོ་མཐོང་གི་ཡིན་ན། འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་ཡོད་ར། ཁྱིམ་པ་གི་དཀའ་ངལ་འདི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་དགེ་འདུན་ལ་ནི་མི་འདུག་གྲྭ་ཚང་དེ་ཚོ་ལ་ཞུས་བྱས། དགེ་འདུན་དེ་ཚོ་གིས་ཨ་ནི་ཕར་ཕན་ཚུར་ཕན། ད་དཔེ་མ་སྲིད་ང་ཚོ་ཡིན་ན་ཡང་ད་དགེ་འདུན་གྱི་འཚོ་བ་ཡིན་ན་སྔར་ཡིན་ན་བསོད་སྙོམས་ལབ་དགོས་རེད་བ། ད་ཞལ་འདེབས་ལབ་དགོས་རེད། འདི་ཨ་ནི་ག་རེ་ཟེར་དགོས་རེད། ཁྱིམ་པ་སྤྱི་ཚོགས་ནང་ཁོང་རྣམ་པ་ཚོ་གིས་ཨ་ནི་རོགས་པ་བྱེད་པའི་ཐོག་ནས་དགོན་པ་ལ་ཞབས་ཞུ་བྱེད། དགོན་པ་གིས་ག་རེ་བྱེད་དགོས་ལབ་ན་ཨ་ནི་སོ་སོ་གིས་ད་དགོན་པ་གིས་ཨ་ནི་ཕ་གི་གྲོང་སྡེ་ཁག་ལ་དཀའ་ངལ་ག་རེ་འདུག་མི་ལ་ཨ་ནི་ག་རེ་ཟེར་ལུས་ཀྱི་ན་ཚ་ག་རེ་འདུག་སེམས་ཀྱི་ན་ཚ་ག་རེ་འདུག་ཡང་ན་ཕ་གི་ལ་སྤུ་གུ་སྐྱེས་དུས་ཙམ་པ་ལ་ག་རེ་བྱེད་དགོས་འདུག་ཡང་ན་ནི་ག་རེ་ཟེར་བར་ཆད་ཡོང་དུས་ག་རེ་བྱེད་དགོས་འདུག་ད་དེ་ལ་སོགས་པ་ལ་ད་གང་ལྟར་ཆོས་ཀྱི་སྟེང་ནས་ནུས་པ་ག་རེ་བྱས་ཡོད་པ་དེ་ད་དགོན་པ་གྲྭ་ཚང་ལབ་ནས་མི་འདུག་ད་གྲྭ་པ་ཞུ་ནས་མི་འདུག་ཨ་ནེ་ཞུ་ནས་མི་འདུག་འོ་དེ་རྣམ་པ་ཚོ་གི་ལས་འགན་ཆགས་བསྡད་ཡོད། ད་ཁོ་གཅིག་གི་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ཨ་ནི་གྲོང་སྡེ་དང་ཡོད་པའི་གི་ཁྱིམ་པ་དེ་ཚོ་གི་འཇིག་རྟེན་པ་གི་ཡིན་ན་ཡང་ཨ་ཙི་དགོན་པ་འདི་དངོས་གནས་ང་གི་ད་སྐྱབས་བཅོལ་ས་ཡིན་ད་ལབ་མཁན་གི་ད་འདི་གི་བར་ལ་འབྲེལ་བ་ཅིག་ཡག་པོ་ཡོད་པ་ཡིན་ན་ཨ་ནི་གང་ལྟར་ཀྱང་སྤྱི་ཚོགས་འདི་དཔེ་མ་སྲིད་ཀྱི་ཡག་པོ་ཅིག་གནས་ཐུབ་གོ། ད་གཅིག་གིས་གཅིག་ལ་གུས་ཞབས། གཅིག་གིས་གཅིག་ལ་བརྩི་ཐང་། གཅིག་གིས་གཅིག་ལ་རེ་བ་ཡིད་ཆེས་དེ་འདི་འདྲ་བྱས་ནས་འགྲོ་བ་ཡིན་ན་ཨ་ནི་དཔེ་མ་སྲིད་ཀྱི་ཡག་པོ་ཡོང་གི་རེད་བསམ་གྱི་ཡོད། དེ་འདྲ་དགོས་ཀྱི་ཡོད་རེད། ངེས་པར་དུ་དགོས་ཀྱི་ཡོད་རེད་ལ། དཔེ་ཆ་ད་ལྟ་ཡིན་ན་དེ་འདྲ་འགྲོ་བསྡད་ཡོད་རེད་བསམ་གྱི་ཡོད། ལགས་སོ། ལགས་སོ། ད་འདི་ལབ་དུས་ད་ལྟ་ཅིག་ང་རང་འདྲ་བོ་ཡིན་པ་ཡིན་ན་རྒན་པ་དེ་ཚོས་ཀྱི་བསླབ་བྱ་ག་རེ་རྒྱག་ལབ་ན་ཅིག་དགེ་འདུན་པ་ལ་ཡང་ཁ་བཏང་ཡ་ཡོད་མ་རེད། རེད་རེད་རེད། འདི་ལབ་དུས་ད་ཅིག་ཁྱིམ་པ་ཅིག་དེ་འདྲ་འདྲ་བོ་ཅིག་གིས་ད་ཅི་འདྲ་མི་འདྲ་བཤད་རེད་ཅིག་རེད་རེད་རེད། དགེ་འདུན་པ་ཡིན་པ་ཡིན་ནའི་རེད། ད་ནང་བཞིན་རིན་པོ་ཆེ་དེ་འདྲ་ཅིག་ལ་ཁ་བཏང་ཡོང་དུས་ཁ་སྡིག་བསགས་ཀྱི་རེད། རེད་རེད་རེད། ད་འདི་ལབ་དུས་ཁ་སྡིག་བསགས་ཀྱི་རེད་ལབ་དུས་དོན་དག་རྡོག་རྡོག་ཅིག་སྡིག་པ་ག་འདྲ་རུ་ ད་ཁ་སྡིག་བསགས་ཀྱི་རེད་ལབ་དུས་ཙམ་པ་ལ་ད་ང་ཚོ་གི་ངག་གི་སྡིག་པ་འདི་ལབ་དགོས་རེད་བ། ང་ཚོ་གི་སངས་རྒྱས་ཀྱི་ཆོས་འདི་ལ་ནང་པའི་ཆོས་འདི་ལ་དགེ་བ་བཅུ་དང་མི་དགེ་བ་བཅུ་ཟེར་ནས་གསུང་གི་ཡོད་རེད་བ། ད་དགེ་བ་བཅུ་ལབ་མཁན་འདི་ག་རེ་ཟེར་ན་མི་དགེ་བ་བཅུ་མ་བྱས་པ་འདི་ལ་དགེ་བ་ལབ་དགོས་རེད་ད། འོ་ན་མི་དགེ་བ་བཅུ་ག་རེ་ལབ་ན་ལུས་ཀྱི་སྒོ་ནས་བྱས་པའི་མི་དགེ་བ་གསུམ། ངག་གི་སྒོ་ནས་བྱས་པའི་མི་དགེ་བ་བཞི། སེམས་ཀྱི་ཐོག་ལ་ན་ཡིད་ཀྱི་སྟེང་ནས་བྱས་པའི་མི་དགེ་བ་གསུམ་བྱས་ནས་ད་འདི་ལ་ད་མི་དགེ་བ་བཅུ་ཟེར་གསུང་གི་ཡོད་རེད་ད། ད་ངག་གི་སྒོ་ནས་ཁ་ཡི་སྒོ་ནས་སྡིག་པ་ཅིག་བསགས་དགོས། འདི་ལ་ཨ་ནི་རྫུན་བཤད་པ། ཕྲ་མ། ཚིག་རྩུབ། ངག་འཁྱལ། ད་ངག་འཁྱལ་ལབ་ན་ད་ཆོ་མི་ཆོ་སྐད་ཆ་བཤད་པ་ར་པོ་ར་ཨ་ནི་ཅིག་གི་ཅིག་ར་འོ་དེ་ཚོ་བྱས་པ་ལ་བརྟེན་ནས་ངག་གི་སྡིག་པ་བསགས་དགོས་རེད་ལབ་པ་ད། འོ་དེ་ཚོ་འདི་བཞི་བྱས་ཡོང་དུས་ཙམ་པ་ལ་ཁ་གི་སྡིག་པ་བསགས་དགོས་རེད། འོ་དེ་ཁ་གི་སྡིག་པ་དེ་ལ་ཁ་གིས་བྱས་པའི་མི་དགེ་བ་དེ་ལ་ཁ་སྡིག་ཟེར་ནས་འདི་ལབ་དགོས་རེད་ད། ལགས་ལགས། ད་མ་འོངས་པ་ལ་ཡ། རོ། ཕ་མ་མང་པོ་ཅིག་སོ་སོའི་སྤུ་གུ་འདུག་དགོན་པ་ལ་ཡ་འདུག་བཏང་འགྲོ་གི་རེད། ད་ནང་བཞིན་ཡང་ད་ཁོང་ཚོ་ལ་ཡ་ཅིག་བསླབ་བྱ་ག་རེ་ཡོད་ན་ཅིག་སྤུ་གུ་འདི་དགོན་པ་ལ་མ་བཏང་སྔོན་ནས། ད་འདི་ངས་བསམ་ན་རེད་བ། ཕྱོགས་གཅིག་ནས་དགོན་པ་ལ་བཏང་བ་ཡིན་ན་ད་ལྟ་གི་གནས་བབ་དང་བསྟུན་ནས་རེད་བ། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ཁྱེད་ཀྱིས་གསུངས་པ་ནང་བཞིན་དགེ་འདུན་ཚད་དང་ལྡན་པ་ག་འདྲས་ཅིག་ཡོང་དགོས་རེད་ཞུ་ཡ་དེ་ཡང་ངས་དུས་ཚོད་ལ་ལྟ་ནས་འགྲོ་དགོས་ས་རེད་བསམ་གྱི་ཡོད། ད་སྔོན་མ་གི་དུས་ཚོད་ལ་དགེ་འདུན་ཚད་དང་ལྡན་པ་ག་འདྲས་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ད་ལྟའི་གི་གནས་བབ་ལ་དགེ་འདུན་ཚད་དང་ལྡན་པ་ལ་ག་འདྲས་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཨ་ནི་མ་འོངས་པ་ཡང་ད་ལོ་ཁ་ཤས་ལོ་བཅུ་གྲངས་རེད། ཡང་ན་ནི་ར་དུས་རབས་རྗེས་མའི་སྐབས་སུ་ཡིན་ན་དགེ་འདུན་ཚད་དང་ལྡན་པ་ལ་ངོས་འཛིན་ག་འདྲས་འདྲ་བོ་ཅིག་ལ་ངོས་འཛིན་བྱེད་སྟངས་འདི་ཕལ་ཆེར་འགྱུར་བ་འགྲོ་མདོག་ཁ་པོ་རེད་བསམ་གྱི་ཡོད། ད་གཞི་རྩ་འདྲ་བོ་འདི་གཙོ་བོ་ད་ག་རེ་ཟེར་དགོས་རེད། དགེ་འདུན་ལབ་མཁན་འདི་གྲྭ་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ལ་གཙོ་བོ་ད་དགེ་ཚུལ་སློང་གི་སྡོམ་པ་ཡོད་མེད་འདྲ་བོ་གི་སྟེང་ནས་གཙོ་བོ་གྲྭ་པ་འདི་ཡིན་མིན་ད་ཐག་གཅོད་བྱེད་འགྲོ་གི་ཡོད་རེད་བ་ལ། ད་ད་ལྟའི་གི་དུས་ཚོད་ལ་བསམ་བློ་བཏང་བ་ཡིན་ན། ད་བྱུང་ན་འགྲོ་སྟངས་རྣམ་པ་གཉིས་འདུག་འགྲོ་སྟངས་གཅིག་འདི། གྲྭ་པ་ལ་ངེས་པར་དུ་བཏང་དགོས་ཀྱི་ཡོད་ན་མེད་ན་དང་པོ་འདི་བསམ་བློ་གཅིག་བཏང་ཡ་བྱེད་རོགས། གྲྭ་པ་བཏང་ན། ཨ་ནི་ཁོ་བཏང་བ་བྱེད། ཨ་ནི་བཏང་ན་ཡང་སོ་སོ་གི་འགྱོད་པ་མེད་པ་འདྲ་བོ་ཅིག་བསམ་བློ་བཏང་། ད་དངོས་གནས་ཁོ་རང་དགོན་པ་ལ་ཡིན་ན་ཡང་ཆ་རྐྱེན་འདི་འདྲས་ཅིག་གི་ནང་ཆོས་ཀྱི་སློབ་སྦྱོང་ཡོད་པ། དེང་དུས་ཀྱི་སློབ་སྦྱོང་ཡོད་པ། ཨ་ནི་ཁོ་རང་གྲྭ་པ་ཅིག་མ་འོངས་པ་ཐོན་པ་ཡིན་ན་ཡང་ཁོ་རང་འགྱོད་པ་མེད་ད་བསམ་པའི་གི་བསམ་བློ་ཅིག་འཁྱེར་བའི་ཐོག་ནས་བཏང་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། ད་ངས་ཁྱོད་རང་གྲྭ་པ་བཏང་ཡིན། ད་མི་ཚེ་གང་ཁྱོད་རང་གྲྭ་པ་བསྡད་དགོས་རེད། ཨ་ནི་ཁོ་རང་གི་མི་ཚེ་ནང་གི་ཁོ་རང་གི་ཚོར་བ་དང་ཁོ་རང་ཡང་ཁོ་རང་གི་སྐྱིད་སྡུག་བསམ་བློ་ག་རེ་བཏང་གི་ཡོད་པ་འདི་ལ་དོ་སྣང་མ་བྱས་བྱས། གཙོ་བོ་ང་རང་ཚོ་ནང་མི་གི་ག་རེ་ཡིན་པ་འདི་གཙོ་བོ་འདི་བྱས་བཞག་ན། ཁོ་རང་གི་ད་འགྲོ་བ་མིའི་ཐོབ་ཐང་ལབ་མཁན་ཅིག་ཡོད་རེད་བ། འོ་དེ་ད་གི་ད་གྲྭ་པ་མ་ཆགས་སྔོན་ལ་ཁོ་དང་པོ་མི་བཟང་པོ་ཅིག་བྱས་མི་ཅིག་ཆགས་དགོས་རེད་བ། འོ་དེ་ཡིན་དུས་དང་པོ་མི་ཁོ་རང་འདི་གི་ཨེག་སེབ་བྱེད་ཀྱི་ཡོད་ན། ཁོ་རང་གི་འདོད་པ་བྱེད་ཀྱི་ཡོད་ན། ཨ་ནི་འདི་ནང་བཞིན་ཅིག་འགྲོ་ཡ་དེ་འདི་རེད་བསམ་གྱི་ཡོད་རེད་བ། ཨ་ནི་འདི་མེད་ན། ཨ་ནི་གྲྭ་པ་མ་བཏང་ན་ཡང་ ཨོ་ངས་ཀྱི་ཆོས་དང་རིག་གཞུང་འདི་ཧ་གོ་དགོས་འདུག་བོད་པའི་ཆོས་དང་རིག་གཞུང་འདི་ཧ་གོ་དགོས་ཀྱི་འདུག་ཆོས་འདི་ཧ་གོ་དགོས་འདུག་ཨ་ནི་ཐབས་ཤེས་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ཨོ་འདི་གི་ཆེད་དུ་ལ་ཨ་ནི་ག་རེ་ཟ། རྒྱུན་དུ་ཅིག་གི་དགོན་པ་ནང་ལོགས་ལ་ད་གང་ལྟར་ཀྱང་དུས་ཆེན་འདི་འདྲའི་ཡོད་རེད། ཨ་ནི་སྒྲུབ་པ་སྒྲུབ་ཆེན་ཚོགས་ཀྱི་རེད། ད་དགོན་པ་དང་འབྲེལ་བའི་གི་ད་མཛད་རིམ་མང་པོ་ཅིག་ཡོད་རེད། ཨ་ནི་འདི་འདྲའི་ནང་ལོགས་ལ་ཅིག་གི་སོ་སོ་གི་སྤུ་གུ་དེ་ཚོ་ཁྲིད་ཐུབ་ཡ། ག་ཚོད་ཐུབ་ཐུབ་ཀྱི་མཉམ་ཞུགས་བྱེད་ཐུབ་ཡ། ཨ་ནི་བླ་མ་དེ་ཚོ་ལ་གུས་ཞབས་བྱེད་ཡ་དང་། ཨ་ནི་བླ་མ་དེ་ཚོ་མཉམ་དུ་འདོན་པ་འདོན་ཡ་ལ་དེ་འདྲའི་བཞག་ཐུབ་ཡ། ད་དེ་འདྲའི་ཅིག་གི་ག་ཚོད་ཐུབ་པ་ཡིན་ན་ཁོ་རང་ལ་ཡང་ཆོས་ཀྱི་བྱིན་རླབས་འདི་ཡོད་རེད། ཨ་ནི་ནང་སོ་སོ་གི་ཨ་ནི་ཆོས་ཡིན་ན་ཡང་བོད་ནང་ཆོས་དེ་གི་ཡག་པོ་ཞིག་ཧ་གོ། སོ་སོ་གི་ཆོས་དང་རིག་གཞུང་དེ་ཚོ་ཡིན་ན་ཡང་ཧ་གོ། ད་དགོན་པ་ལ་རྒྱུན་དུ་ཁྲིད་དུ་འགྲོ་ཡ་དེ་ནི་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད། གལ་སྲིད་པ་གྲྭ་པ་དེ་ཞུགས་བཅུག་ཡ་མེད་ན། ད་གྲྭ་པ་བསྡད་པ་དེ་ལ་དགེ་མཚན་ད་དེང་སང་ད་ད་དུང་ད་སློབ་སྦྱོང་མང་པོ་བྱས་ཡོད་རེད་བ། ཡིན་ན་གྲྭ་པ་ཚོས་ནི་དགེ་མཚན་ག་རེ་ཡོད་ལབ་ན། ད་ལྟའི་གི་གནས་བབ་ལ་ཡིན་ན། ད་ག་རེ་ཟེར་དགོས་རེད། གྲྭ་པ་ཞུས་ན་རེད། བཙུན་མ་ཞུས་ན་རེད། ད་ནང་ཆོས་ཀྱི་སློབ་སྦྱོང་འདི་ཤེས་འགྲོ་གི་ཡོད་རེད། དེ་མ་ཟད་པའི་ང་རང་ཚོ་གི་ད་སློབ་སྦྱོང་གཅིག་པུ་མ་རེད། སོ་སོ་གི་ཞོགས་ཀས་ལངས་ནས་ཕྱག་མཆོད་པ་ཕུལ་བ་ནས་བཟུང་སྟེ་ཁ་འདོན་འདོན་ཡ། སོ་སོ་ཨ་ཙི་སྐབས་རེ་སྐབས་རེ་ང་བར་ཆད་ཡོང་གི་འདུག་ང་འདི་འདོན་པ་འདོན་དགོས་རེད་ད་ལབ་ཡ་འདུག་ཨོ་ད་ང་འདི་ཅིག་འདི་འདོན་པ་འདོན། ཐ་ན་དེ་ཚོ་ཚུན་ཆད་ནས་སོ་སོ་ལ་འདི་གི་ད་འདི་གི་ཉམས་མྱོང་ཅིག་ད་འདི་གི་སློབ་སྦྱོང་རག་འགྲོ་གི་ཡོད་རེད། གཞན་ཡང་ཅིག་གི་ད་ནམ་རྒྱུན་ཅིག་གི་གྲྭ་པ་རྣམས་མར་ཞུགས་བྱས་དེ་འདྲའི་ཅིག་ཁྲིད་ན་ཡང་སློབ་སྦྱོང་མང་པོ་རག་གི་རེད། ཡང་འདི་ནང་བཞིན་གྱི་ག་རེ་ཟེར་བ་ནང་ལོགས་ལ་ཞུགས་ཐུབ་ཡ་ནང་ལོགས་རྦད་ཁོ་ར་ཐིམ་འགྲོ་ཡ་དེ་འདྲ་ཅིག་ཡོང་། ད་གྲྭ་པ་ཞུགས་པ་ཡིན་ན་ཁོ་ནམ་རྒྱུན་འདོན་པ་འདོན་ཡ་རེད། ཆོ་ག་ཕྱག་ལེན་འདི་ཚོ་ཡིན་ན་ཡང་རེད། འདི་དང་མཉམ་དུ་ལ་ང་ཚོ་ནང་ཆོས་ཀྱི་ལྟ་གྲུབ་དཔེ་མ་སྲིད་ཀྱི་རེད་བ། ནང་ཆོས་ཀྱི་ལྟ་གྲུབ་གསེར་ལས་ལྷག་པ་བདུད་རྩི་ནང་བཞིན་གྱི་དེ་འདྲ་ཅིག་ཡོད་རེད། འདི་སྦྱང་ཡ་རག་གི་རེད། འདི་དང་མཉམ་དུ་ལ་ད་དགོན་པ་གྲྭ་ཚང་ནང་ལོགས་ལ་ད་དེང་དུས་ཀྱི་སློབ་སྦྱོང་བཞག་ཐུབ་པ་ཡིན་ན། བཞག་པ་ཡིན་ན་ཨ་ནི་གང་ལྟར་ཀྱང་དཔེ་མ་སྲིད་ཀྱི་ཡག་པོ་ཆགས་ས་རེད། ད་ང་ཚོ་གི་འདབ་གཤོག་གཉིས་ལྡན་ལབ་ཡས་ཅིག་ཡོད་རེད་བ། འདབ་གཤོག་གཉིས་ལྡན་ལབ་ན་མི་འདུག་ཨོ་དེ་ནང་བཞིན་ཅིག་ནང་ཆོས་ཀྱི་སོ་སོ་གི་ཆོས་དང་རིག་གཞུང་གི་ནུས་པ་ཡང་ཡོད་པ། ཨ་ནི་དེང་རབས་ཀྱི་སློབ་སྦྱོང་ཡང་ཡོད་པ། འདི་གཉིས་ཤེས་པའི་ཐོག་ནས་ཨ་ནི་ཡོད་པ་ཡིན་ན་ཨ་ནི་གང་ལྟར་ཀྱང་སྐད་རིགས་ཀྱི་ལ་ཡིན་ན་ཡང་ཡག་པོ། ཨ་ནི་འདི་འདྲ་ཅིག་ཡོང་པ་ཡིན་ན་ཨ་ནི་ཨོ་ང་ནང་པ་ཡིན་ཞེས་པ་འདི་ལ་སྤོབས་པ་ཅིག་ཡོད་རེད། ད་ངས་ཡིན་ན་ད་ཁྱིམ་པ་ལ་སྤོབས་པ་ཡོད་མ་རེད་ཞེས་པའི་སྐད་ཆ་མ་རེད། ད་ཡིན་ན་ནང་ཨོ་ང་ནང་པ་ཡིན། ང་ནང་ཆོས་འདི་འདྲ་སྦྱངས་ཡིན། འདི་འདྲ་འདི་འདྲ་ཡིན། ཨ་ནི་བྱས་པས་ནི་ཁོ་ག་ཚོད་བར་དུ་བྱེད་ཐུབ་པ་འདི་ལ་ཨ་ནི་ཡི་རང་བྱེད། ཨ་ནི་བྱེད་མ་ཐུབ་ན་ཨ་ནི་ཨོ་དེ་མ་གཏོགས་ཅིག་གིས་ཁོ་སྒང་ལ་གནོན་ཤུགས་འདི་བླུགས་པ་ཡིན་ན་ཨ་ནི་ཡང་འདི་ཁག་ཁག་ཆགས་ཀྱི་འདུག་བསམ་གྱི་ཡོད། ཨོ་འདི་འདྲ་རེད། ལགས་ལགས། ད་འདུག་སེ་བྱས་ད་ལྟ་ང་ཚོ་ག་རེ། རྒན་ལགས་ཡ་ད་ང་ཚོ་དྲི་བ་འདི་དེ་ནས་རྫོགས་འགྲོ་ཆགས་སོང་། ད་ག་ནང་བཞིན་ཅིག་འདིའི་ནང་ལོགས་ལ་གཟིགས་མོ་གཟིགས་མཁན་ཚོ་གི་བསམ་ཚུལ་ལ་ཡང་ཅིག་དགེ་འདུན་པ་ཚད་དང་ལྡན་པ་ཅིག་ག་འདྲ་ཅིག་དགོས་ཡིན་ན། འདི་ཡང་ཨ་ནི་ང་ཚོ་འོག་ལ་མཆན་ལ། རེད་རེད་རེད། འགོད་རོགས་གནང་ཞུ་ཡ་ཡིན། ཨ་ནི་ད་འདི་ནས་མཐའ་མ་དེ་ལ་ང་ཚོ་རྒན་ཨ་ཆེན་ལགས་ལ་ཨ་ནི་འདུག་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ་ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་མ་འོངས་པ་ཡང་རེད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 ། སོ་ཡིན་ད་ཡིན་ཡིན་ད་ཡིན། ཡ་ལགས་སོ། ཨ་ནི་ད་ག་ནང་བཞིན་རྒན་ཨ་ཆེན་ལགས་ཡང་ཅིག་གཞན་དང་མི་འདྲ་བའི་ད་ཁོ་རང་གི་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་དེ་ལ་ཨ་ནི་སྒོར་མོ་མ་རེད། ཕོ་ལོ་ཝར། རྗེས་དྲན་པ་ལབ་རོ། རེད་རེད་རེད། 7000 དང་ཅིག་འདུག་འདུག་རོ། ཡང་ཅིག་རྒན་ཨ་ཆེན་ལགས་ཁོ་རང་དུས་རྒྱུན་དུ་ག་འདྲ་ཡོད་ན་དེ་འདྲ་གི་ཡང་ཅིག་འབྲེལ་བ་བྱེད་འདོད་ཡོད་པ་ཡིན་པ་ཡིན་ན། ཁོ་རང་གི་ཨིན་སི་ཊ་གྷ་རམ་དེ་ང་ཚོ་ད་ལྟ་འདུག་ཡུ་ཊུབ་ནང་ལ་འདུག་བཞག་གི་ཡིན། ཨ་ནི་དེ་ལ་འབྲེལ་བ་གནང་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ། ཨ་ནི་བཀའ་མོལ་ཞུས་བྱས་དགའ་པོ་བྱུང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཐམས་ཅད་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། བོད་པའི་གཏམ་རྒྱུད་རེད་བ་ལ། ཨ་ནི་འདི་གི་བརྙན་འདིར་གཟིགས་རོགས་གནང་། འདི་ནང་བཞིན་གྱི་ད་སབ་སི་ཀ་རེབ་བྱེད་ཡ་རེད། བརྒྱུད་སྐུར་བྱེད་ཡ་རེད། ང་ཚོ་གི་ད་ཁོང་རྣམས་ཁོང་གི་འདི་ནང་བཞིན་གྱི་འདི་ག་རེ་ཟེར་བརྒྱུད་ལམ་ཞུས་ནས་མི་འདུག་ཅེ་ནལ་འདི་དཔེ་མ་སྲིད་གལ་ཆེན་པོ་རེད་རེད་བ་ལ། ད་འདི་ནང་ལོགས་ལ་ང་ཚོ་གི་བོད་པའི་གི་གཏམ་རྒྱུད་ནང་ལོགས་ལ་ད་མི་མང་པོ་ཞིག་ཡོང་གི་ཡོད་རེད། འདི་མི་རེ་རེ་ལ་ལོ་རྒྱུས་རེ་རེ་ཡོད་རེད། མི་གི་མི་ཚེ་ཁོ་རང་ལོ་རྒྱུས་གཅིག་རེད། དེ་ཡིན་དུས་ཙམ་པ་ལ་འདི་ལ་བརྟེན་ནས་སོ་སོ་གི་མི་ཚེ་ནང་ལོགས་ལ་ཡང་གཅིག་གི་ཉམས་མྱོང་ག་རེ་ལེན་ཡ་འདུག་བློ་སྐྱེད་ག་རེ་ལེན་ཡ་འདུག་ཡང་ན་ནི་གནས་བབ་ག་འདྲ་འདྲ་བོ་ཅིག་ལ་སླེབས་བསྡད་ཤག་ཡང་ན་མ་འོངས་པ་གནས་བབ་ག་འདྲ་འདྲ་བོ་ཅིག་ལ་འགྲོ་ས་རེད། དེ་ལ་སོགས་པའི་གི་ཉམས་མྱོང་མང་པོ་ཅིག་རག་གི་ཡོད་རེད་རེད་བ། དེ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚོ་གི་ཨ་ནི་ད་སྔར་ད་ད་ལྟ་འདི་བརྒྱུད་ལམ་འདི་གཟིགས་མྱོང་མེད་པ་ཡིན་ན། ཁོང་གི་ད་བརྙན་སྔ་མ་འདི་ཚོ་ལ་ར། ད་བརྙན་རིས་སྔ་མ་ལ་ནི་བི་ཌི་ཡོ་སྔ་མ་འདི་ཚོ་གཟིགས་བྱས་ཁོང་རྣམ་པ་ཚོ་རྒན་པ་འདི་ཚོ་གི་ཉམས་མྱོང་དང་དཀའ་ངལ་དང་ཁོང་རྣམ་པ་ཚོ་གི་དཀའ་ངལ་ལ་གདོང་ལེན་ག་རེ་གནང་འདུག་ཁོང་རྣམ་པ་ཚོ་གི་དགོངས་འཆར་ག་རེ་རེད་འདུག་འདི་ལ་སོགས་པའི་གི་ཨ་ནི་ཉམས་མྱོང་ཡང་རག་གི་རེད། ཨ་ནི་མ་འོངས་པ་ཡིན་ན་ཡང་འདི་ནང་བཞིན་གྱི་ད་བརྙན་མང་པོ་ཅིག་གི་སླེབས་ཡོད་ཀྱི་རེད། འདི་རྣམས་ཅིག་གཟིགས་གནང་ན་ཨ་ནི་ཉམས་མྱོང་མང་པོ་ཅིག་རག་གི་རེད། ཨ་ནི་ཉམས་མྱོང་འདི་ལ་དཔག་པའི་སོ་སོ་གི་མི་ཚེ་ནང་ལ་འགྲོ་སྟངས་འགྲོ་ལུགས་ལ་འགྱུར་བ་ག་འདྲ་གཏང་དགོས་ཀྱི་འདུག་འདི་ལ་དཔག་པའི་སྟེང་ནས་སོ་སོ་མི་ཚེ་ལ་ཡར་རྒྱས་ག་རེ་གཏང་ཐུབ་ཡ་འདུག་འདི་ལ་སོགས་པ་ཐམས་ཅད་ལ་ནི་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཐམས་ཅད་ཀྱིས་ཨ་ནི་གཟིགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྒན་གང་ལགས། ཐུགས་རྗེ་ཆེ། ཡ་ལགས་སོ། ལགས་སོ། དགའ་པོ་བྱུང་། ཡ།